ཡ། དེ་ཆེན་པོ་བཟོ་དགོས་རེད་བ། ད་ད་ལྟ་འདི་ནང་ལོགས་ལ། Sie suchen einen Parkplatz རེད་བ། ཁྱོད་རང་གིས་མོ་ཊ་ག་ཅིག་Parkplatz ཅིག་འཚོལ་གྱི་ཡོད་རེད་རེད་བ། ད་འདི་ནང་ལ་འགྲོ་ཡོང་དུས་སྒང་ལ་རྣམ་པ་ཚོ་དེ་གཟིགས་ཀྱི་འདུག་བ། རྣམ་པ་ཚོ་དེ་གཟིགས་དུས་སྒང་ལ་འདི་ནི་ཕར་ཚང་མ་Trottoir རེད་འདུག་བ། Trottoir འདི་ལབ་དུས་སྒང་ལ་མི་འགྲོ་ས་རེད་བ། མི་འགྲོ་ས་རེད་བ། དེ་ལ་Parkverboten གི་པར་ཀིང་བྱེད་ཆོག་གི་མེད་ལབ་ཅིག་བཞག་འདུག་བ། ཨོ་ཀེ། ད་འདི་བྱེད་དུས་སྒང་ལ་ད་Parkplatz འཚོལ་དགོས་རེད་བ། ད་འདི་བྱེད་དུས་སྒང་ལ་འདི་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་འདི་ན་དྲི་བ་ནང་ལ་ག་རེ་ཟེར་དགོས་ཟེར་ན། Das Parkieren auf dem Trottoir ist verboten. དེ་ལ་Trottoir ལ་མོ་ཊ་བཞག་རྒྱུ་དེ་ཆོག་གི་མ་རེད། Das Parkieren auf der linken Seite ist gestattet. Link ག་རེ། Rechts། Rechts འདི་རེད་བ། ག་ས། Rechts འདི་རེད་བ། Rechts འདི་ཕྱོགས་ལ་རེད། Link འདི་འདི་ཕྱོགས་ལ་རེད་བ། Das Parkieren auf der linken Seite gestattet. ལག་པ་གཡོན་མ་ཕྱོགས་ལ་བཞག་རྒྱུ་འདི་བཞག་ཆོག་གི་རེད་བ། Das Parkieren auf dem Trottoir ist hier gestattet རེད་བ། Trottoir ལ་མོ་ཊ་བཞག་རྒྱུ་འདི་བཞག་ཆོག་གི་རེད། Da für Fußgänger noch genügend Platz vorhanden ist རེད་བ། ག་རེ་བྱས་ན། Das Parkieren auf dem Trottoir ist gestattet ལབ་ན། Gestattet ལབ་ན་ཆོག་པ་ཅིག་རེད་བ། Da für die Fußgänger noch genügend Platz vorhanden ist. Vorhanden ལབ་ན་ཡོད་པ་ལབ་དགོས་རེད་བ། མི་ཡར་མར་འགྲོ་མཁན་དེ་ཚོ་ལ་ཨ་ནི་ས་ཆ་སྟོང་པ་འདུག་དེ་ཡིན་ཙང་ཆོག་གི་རེད། ད་དྲི་བ་གསུམ་ནང་ལོགས་ནས་ལན་ཏག་ཏག་དེ་ག་རེ་རེད་ཟེར་ན། Das Parkieren auf Trottoir ist verboten. འདི་ལ་པར་ཀ་བྱེད་ཆོག་གི་མ་རེད། ག་རེ་རེད་ཟེར་ན། ནམ་རྒྱུན་གྱི་ད་འགྲོ་སྟངས་བྱས་པ་ཡིན་ན་མེ་ཊར་150ཁོ་ཉུང་མཐའ་ལ་བཞག་དགོས་ཀྱི་རེད་བ། དེ་བྱེད་དུས་སྒང་ལ་Trottoir ཚང་མ་དེ་བཀག་ཚར་འདུག་གལ་སྲིད་འདི་ནས་ཕར་ལ་མེ་ཊར་150ཕར་སྟོང་པ་ཡོད་ན་གལ་སྲིད་བཀག་ཆོག་གི་ཡོད་རེད་བ། ཡིན་ནའི་འདི་འདྲའི་གི་གནས་སྟངས་ལ་ཁོ་བཀག་ཆོག་གི་མ་རེད་རེད་བ། ཨོ་ཀེ། དེ་ནང་བཞིན་གྱི་ལན་གཉིས་པ་ནང་ལ་བྲིས་པ་དེ་ག་རེ་རེད་ཟེར་ན། ཕར་ཕྱོགས་ཀྱི་ལག་པ་གཡོན་མ་ལ་བཞག་ཡ་དེ་བཞག་ཆོག་གི་རེད། ག་ཅི་འདི་ལ་འདི་འདྲའི་གི་Schild ག་མི་འདུག་བ། Schild ལབ་ནི་རྟགས་ཚད་ཅིག་རེད་བ། སིག་ནལ་དེ་ག་མི་འདུག་བ། དེ་བྱེད་དུས་སྒང་ལ་རྣམ་པ་ཚོ་ད་མོ་ཊ་བཏང་ནས་འགྲོ་ཡོང་དུས་སྒང་ལ་གཟབ་གཟབ་ལྟ་དགོས་དེ་དཔེ་གལ་ཆེན་པོ་རེད། ཡང་བར་ལ་ཡང་ཐིག་འཐེན་ཡོད་ན་རེད། མཚམས་མཚམས་ལ་བར་ལ་ལྟ་དགོས་རེད། མཚམས་མཚམས་སྒང་ལ་ལྟ་དགོས་རེད། རེད་བ། གང་ལྟར་མ་ལྟར་འདི་ལ་རྟགས་ཚད་ག་རེ་ཡོད་ན་རེད། དེ་སྒང་ལ་འགྲོ་དགོས་ཀྱི་རེད་ཞུ་ཡ་རེད་བ། ད་ལན་གཉིས་པ་ནང་ལོགས་ལ། Ich ཟེར་བ་ང་ཟེར་བ། Darf hier nur freiwillig anhalten wenn. ང་དེ་ལ་ཨ་ནི་སོ་སོ་དང་བླངས་ཀྱི་ཐོག་ནས་བཀག་ཆོག་གི་རེད། དང་བླངས་ལ་དེ་དཔེ་ཆ་བཞག་པ་ཡིན་ན་ཨ་ནི་ཆབ་གསང་ཕེབས་དགོས་ཀྱི་ཡོད་ན་རེད། ཡང་བྱས་མེད་ན་ཅིག་ག་རེ་ཡིན་ན་རེད། རླུང་བུ་ལེན་དགོས་ཀྱི་ཡོད་ན་རེད། ག་རེ་ཡིན་ན་རེད། ད་འདི་ལྟ་བར་ད་ལྟ་དགོས་དེ་གལ་ཆེན་པོ་ཅིག་ག་རེ་རེད་ཟེར་བ་ཡིན་ན། འདི་ནང་ལ་འདི་མཐོང་གི་འདུག་བ། འདི་དེ་ག་རེ་རེད། Sicherheitslinie རེད་འདུག་བ། འདི་དེ་ག་རེ་རེད། རེད་བ། འདི་དེ་Straßenlinie རེད་བ། འདི་བྱེད་དུས་སྒང་ལ་འདི་དེ་Landschaft རེད་འདུག་བ། Landschaft ལ་དེ་སྒང་ལ་ཞིང་པ་ཆགས་བསྡད་ཡོད་རེད་བ། རེད་བ། འདི་བྱེད་དུས་སྒང་ལ་ང་ཚོ་གི་མོ་ཊ་གང་བྱུང་མང་བྱུང་ཞིང་ཁ་ནང་ལ་འགྲོ་ཆོག་གི་མ་རེད་བ། དེ་ཡིན་ཙང་སོ་སོ་གི་ཞིང་ཁ་ཡོད་པ་ཡིན་ནའི་རེད། རེད་བ། ཨ་ནི་མི་སོ་སོ་གི་ཞིང་ཁ་ནང་སླེབས་སོང་ན་སོ་སོ་དགའ་ས་རེད། དགའ་གི་མ་རེད་བ། འདི་ནང་བཞིན་གྱི་ཨ་ནི་ལམ་ཁ་འདི་ཕ་བུ་ཞུ་རེད་འདུག་བ། འདི་བྱེད་དུས་སྒང་ལ། ད་འདི་ནང་ལོགས་ལ་ང་ཚོ་གི་ལྟ་དགོས་པ་ག་རེ་ཟེར་ན། Der Abstand zum Sicherheitslinie ist mindestens 3 Meter beträgt ཟེར་བ། Sicherheitslinie ལ་ཉུང་མཐའ་ལ་མེ་ཊར་3དགོས་ཀྱི་རེད། ད་ད་ལྟ་འདི་གི་ལམ་ཁ་འདི་ཕལ་ཆེར་མེ་ཊར་3འདྲ་བོ་ཆགས་བསྡད་ཡོད་རེད། ད་ལྟ་འདི་སྒང་ལ་ཡང་བསྐྱར་ཅིག་ཡོད་པ་ཡིན་ན་ནི་འདི་མེ་ཊར་3འདི་ཡང་བསྐྱར་ཐོལ་པ་ཅིག་དགོས་ཀྱི་རེད། ད་འདི་ལབ་དུས་སྒང་ལ་Sicherheitslinie འདི་འདིར་ད་ལོ། Sicherheitslinie འདི་རེད། འདི་ལ་བཀག་ཡ་ལ་ནི་མེ་ཊར་3ད་ལྟ་དགོས་ཀྱི་རེད། Ich ཟེར་བ། Keine andere Verkehrsteilnehmer, also Verkehrsteilnehmenden behindert ཟེར་བ། ངེད་ཀྱིས་སུ་གཅིག་ལ་སྐྱོན་རྒྱག་གི་མི་འདུག་རེད་བ། རེད་བ། ཨ་ནི། Ich Person ein- und au-, also ein- oder aussteigen lassen oder Güter umschlagen will ཟེར་བ། མི་ཡར་མར་བབས་ཡ་དང་མི་ཡར་མར་འཛུལ་ཡ་ཟེར་བ། རེད་བ། Ein ལབ་ན་ཡར་འཛུལ་བ། Aussteigen ལབ་ན་མར་ཐོན་པ་ལ། ཨ་ནི་ཡང་མིན་ན་ཨ་ནི་ཅ་ལག་ཡར་མར་སྤར་ཡ་ཅིག་ཡོད་རེད་བ། འདི་བྱེད་ཆོག་གི་རེད། དེ་ན་ལན་ཏག་ཏག་འདི་ག་རེ་རེད་ཟེར་ན། གང་ལྟར་མ་ལྟར་སོ་སོ་གི་མོ་ཊ་དེ་འདྲ་བཀག་དགོས་ཀྱི་འདུག་ན། ཨ་ནི་དེ་ལ་མེ་ཊར་3ཡིན་གཅིག་མིན་གཅིག་སྟོང་པ་དགོས་ཀྱི་རེད། སོ་སོ་མོ་ཊ་ནས་བརྩིས་ནས་དེ་ནས་ཕར་ཡོད་ར། ཐིག་འདི་ནས་ཚུར་ལ་མེ་ཊར་3། གལ་སྲིད་ལམ་ཁ་འདི་དེ་འདི་གི་བཟོས་ན་ཁོ་མེ་ཊར་6ཆགས་འགྲོ་གི་རེད་བ། ནི་བཀག་ཆོག་གི་རེད་ཟེར་བ། འདི་ཡིན་ཙང་ལན་ཏག་ཏག་དེ་འདི་བྱེད་རེད་བ། ལན་ཏག་ཏག་འདི་དང་པོ་དེ་རེད། མིང་མཐའ་ཉུང་མཐའ་ལ་Minimum Abstand འདི་ག་ཚོད་དགོས་ཀྱི་ཡོད་རེད་ཟེར་ན། Mindestens འདི་3་Meter beträgt བྱེད་རེད་བ། གལ་སྲིད་ལམ་ཁ་དེ་མེ་ཊར་6་ཡོད་པ་ཡིན་ན་ཨ་ནི་ཁོ་འགྲིག་གི་ཡོད་རེད། དེ་6་མི་འདུག་བ། ཨོ་ཁེ། Darf man hier rechte Straßenrand Mitfahrenden ein- und aussteigen lassen? རེད་བ། ད་ག་རེ་ཟེར། Darf man ཆོག་གི་རེད་པས། Recht ལབ་ན། Also rechten Straßenrand, rechte Straßenrand ལབ་ན། ལག་པ་གཡས་པ་རེད་བ། ལག་པ་གཡས་པ་ལབ་ན་འདི་ཆུ་ཆགས་ཀྱི་འདུག་བ། འདི་Straßenrand ལ་ཟུར་ལ་Mitfahrenden ein- und aussteigen མི་ཡར་མར་བབས་ཆོག་གི་རེད་མ་རེད་ཟེར་བ། ད་འདི་ལྟ་བ་ད་འདི་སྒང་ལ་འདི་འདུག་བ་དེ། འདི་དེ་Parkierungsverbot རེད་འདུག་བ། མ་གཏོགས་Halteverbot རེད་མི་འདུག་བ། ཡིན་ནའི་ད་འདི་ནང་ལ་ལན་འདི་གསུམ་ནང་ག་རེ་ཟེར་ན། Ja ཟེར། Aber ཟེར། འགྲིག་གི་རེད་ཟེར། ཡིན་ནའི་nur Menschen mit körperlich, also ད་Beeinträchtigung ཅིག་ད་ཅིག་ག་ལ་རེད། གཟུགས་པོ་གི་འདི་འདྲ་ཅིག་ཡོད་རེད་བ། མི་འགྱུར་བ་འདི་ཅིག་རེད་བ། Ja, es ist gestattet འདི་ཆོག་གི་རེད་ཟེར། Ja, aber nur Taxipassagier ལབ་ཀྱི་འདུག་བ། ཊེག་སི་གཅིག་པོ་བཀག་ཆོག་གི་རེད་ཟེར་བ། ད་འདི་ནང་ལོགས་ལ་ག་རེ་རེད་ཟེར་ན་ཡོད་རེད་བ། འདི་ནང་ལོགས་ལ་མི་དབང་པོ་སྐྱོན་ཅན་ཡིན་ན་རེད། དབང་པོ་སྐྱོན་ཅན་མིན་ན་རེད། རེད་བ། དེ་ལ་བབས་ཆོག་གི་ཡོད་རེད། བཀག་ཆོག་གི་ཡོད་རེད། ཡིན་ནའི་ཡང་ཁོ་མོ་ཊ་པར་ཀིང་བྱེད་ཆོག་གི་ཡོད་མ་རེད། དེ་ལ་བྲིས་བཞག་འདུག་བ། ད་འདི་ནི་ཡར་འགོ་བཙུགས་དགོས། པར་ཀ་བྱེད་ཆོག་གི་མེད། གལ་སྲིད་འདི་དེ་འདྲ་གཉིས་ཐོན་ཡོད་ན་Halteverbot ར་བཀག་ཆོག་གི་མེད་རེད་བ། དེ་རེད་མི་འདུག་བ། ཨོ་ཁེ། ད་བཞི་པ་ནང་ལོགས་ལ་Sie suchen einen Parkplatz. ཁྱོད་རང་གིས་མོ་ཊ་པར་ཀ་པི་ལ་ཙི་ཅིག་འཚོལ་གྱི་ཡོད་རེད་ཟེར་བ། In diese Fahrrichtung darf ich links parkieren རེད་བ། ད་ད་ལྟ་འདི་rechts འདི་rechts འདི་ལག་པ་གཡས་པ་དེ་འདི་རེད་བ། Links འདི་འདི་ཕྱོགས་ལ་རེད་བ། འདི་གི་ཚེ་ཅིག་འདི་ག་ལ་འདི་ན་ག་རེ་བྲིས་ཀྱི་ཡོད་རེད་ཟེར་ན། Diese Fahrrichtung ལབ་ན་ང་སོ་ཁྱོད་རང་འདྲ་བོ་ཅིག་འདི་ནས་ཡར་འགྲོ་གི་ཡོད་རེད་བ། ལག་པ་གཡོན་མ་ཕྱོགས་ལ་པར་ཀ་བྱེད་ཆོག་གི་རེད་ཟེར་བ། In diese Fahrrichtung darf ich nicht links, also ich links nicht parkieren. Links ལ་ལག་པ་གཡོན་མ་ཕྱོགས་ལ་པར་ཀ་བྱེད་ཆོག་གི་མ་རེད། Wenn kein Platz vorhanden ist, ich darf auch kurz die zweite Reihe parkieren. གལ་སྲིད་ས་ཆ་མེད་པ་ཡིན་ན་ཨ་ནི་darf ich auch kurz zweite Reihe parkieren. ཨ་ནི་ག་ཚོད་བྱས་ན་དེ་ལ་Reihe དང་པོ་དེ་འདི་ཆགས་བསྡད་ཡོད་རེད། Reihe གཉིས་པ་དེ་འདི་ལ་བསྡད་ཡོད་རེད། འདི་ནང་ཞིག་འདི་ནང་ལོགས་ལ་Reihe དང་པོ་དེ་འདི་རེད། Reihe གཉིས་པ་དེ། Reihe ལབ་ན་བང་ལབ་དགོས་རེད་བ། བང་གཅིག་ས་ཆ་མེད་པ་ཡིན་ན་ཨ་ནི་ངས་བང་གཉིས་པ་དེ་འགོ་བཙུགས་ཆོག་གི་རེད། ད་འདི་ནང་ལོགས་ལན་ཏག་ཏག་འདི་ག་རེ་རེད། In diese Fahrrichtung darf ich nicht links parkieren. འདི་འདྲས་འགྲོ་ཡོད་དུས་ག་ལ་ལག་པ་གཡོན་མ་ཕྱོགས་ལ་པར་ཀ་བྱེད་ཆོག་གི་མ་རེད། རེད་བ། ག་ཅི་ལབ་ན་འདི་ལ་ཕལ་ཆེར་འདི་ལྟ་ཡོང་དུས་ག་ལ་ཨ་ནི་ས་ཆ་ཉུང་ཉུང་རེད་འདུག་བ། ག་ཅི་ལབ་ན་ཁོ་ག་ས་umdreh བྱས་ལ་ད་སྐོར་ར་རྒྱག་ལ་དཀའ་ལས་ཁག་པོ་འདུག་བ། དེ་ཡིན་ཙང་ལག་པ་གཡོན་མ་ཕྱོགས་ལ་པར་ཀ་བྱེད་ཆོག་མ་རེད་ད། Ist das also Halten zum Ein- und Aussteigen hier gestattet ཟེར་བ། འདི་ལ་ང་ཚོ་ད་Bushaltestelle ལ་ཨ་ནི་མི་ཡར་མར་བབས་ཡ་དང་མི་ཡར་མར་འཛུལ་ཡ་དང་དེ་འདྲ་བྱེད་ཆོག་གི་རེད། Ja, wenn das öffentliche Verkehr nicht behindert wird. གལ་སྲིད་གཞུང་གི་མོ་ཊ་ལ་སྐྱོན་བརྗོད་མ་བརྒྱབ་པ་ཡིན་ན་ཆོག་གི་རེད། Nein, ཆོག་གི་མ་རེད། Es darf keinesfalls angehalten werden. ནས་ཛ་དྲག་གནས་སྟངས་ག་འདྲ་བྱུང་བ་ཡིན་ན་རེད། དེ་ལ་རྩ་བ་ཉིད་ནས་བཀག་ཆོག་གི་མ་རེད། Nein, nur zum Güterumschlag darf angehalten werden. དེ་ལ་ཅ་ལག་ཡར་མར་སྤར་ཡག་གི་ཆེད་དུ་བྱེད་ཆོག་གི་རེད། ད་འདི་ན་ལན་ཏག་ཏག་ག་རེ་རེད་ཟེར་ན། ང་ཚོ་དེ་ལ་མི་ཡར་མར་སྤར་ཡག་དང་ཨ་ནི་མི་ཡར་མར་འཛུལ་ཡག་དང་འདི་ལ་ཨ་ནི་བཀག་ཆོག་གི་རེད་ཟེར་ནས་གཞུང་གི་མོ་ཊ་ལ་ང་ཚོ་གི་སྐྱོན་བརྗོད་རྒྱག་ཆོག་གི་མ་རེད་ཟེར་བ། འདི་འདི་ལ་འོ་ད་དེ་ལ་ཐིག་སེར་པོ་བྲིས་བཞག་དང་འདི་གལ་ཆེན་པོ་ཅིག་རེད་ཞུ་ཡིན། ཨོ་ཁེ། Sie möchten ཟེར་བ་ཁྱོད་རང་འདོད་པ་ཡོད་རེད། Vor einer Fußgängerstreifen ohne Haltverbotslinie parkieren. Haltlinie ལབ་ན་ནམ་རྒྱུན་འདི་རེད་བ། དེ་ལ་Fußgänger རེད་འདུག་བ། Haltlinie ལབ་ན་ནམ་རྒྱུན་དེ་ལ་ཐིག་ཅིག་འཐེན་གྱི་རེད། འདྲེ་ཅིག་ཚུར་འཐེན་གྱི་རེད་བ། གལ་སྲིད་འདི་འདྲས་ཅིག་ལ་ཁྱོད་རང་པར་ཀིང་བྱེད་སྙིང་བྲོ་འདུག་ན། Welche Distanz zum Fußgängerstreifen muss eingehalten werden? ད་འདི་དཔེ་དྲི་བ་དེ་གལ་ཆེན་པོ་རེད་ད་ལོ། ཡིག་ཚད་མང་ཆེ་ནས་འདི་དྲི་བ་དེ་སླེབས་ཀྱི་རེད། འདི་ག་རེ་རེད་ཟེར་ན་ཁྱོད་རང་ཕ་གི་གི་Fußgänger གི་འགྲམ་ལ་བཀག་སྙིང་བྲོ་གི་ཡོད་རེད། ཡིན་ནའི་ཡང་Fußgänger ལ་གལ་སྲིད་ཐིག་འཐེན་ཡོད་ན་ད་ག་རང་རེད། ཐིག་ག་ལ་ད་ག་རང་བཀག་འདི་བཤད་མདུན་ལ་བཞག་དགོས་རེད། གལ་སྲིད་ཐིག་མེད་པ་ཡིན་ན་ག་ཚོད་བཞག་གི་ཡིན་པས་ཟེར་བ། འདི་བྱེད་དུས་ག་ལ་5་Meter མེ་ཊར་5་ཅིག་ཡོད་རེད་བ། ཡིན་གཅིག་མིན་གཅིག་ཕ་གི་ལ་ནི་སོ་སོ་རྒྱང་རིང་བཞག་དགོས་རེད། དཔེ་ཆ་བཞག་པ་ཡིན་ན་འདི་ལ་པར་ཀིང་བྱས་ནས་འགྲིག་གི་མ། འདི་ནས་རྩིས་རྒྱག་ནས་མེ་ཊར་5། འདི་ནས་ཕར་རྩིས་རྒྱག་ནས་མེ་ཊར་5། འདི་ལ་བཀག་ཆོག་གི་རེད་རེད་བ། ཨ་ནི་ཡིན་ནའི་མེ་ཊར་5་ཡིན་གཅིག་མིན་གཅིག་བཞག་དགོས་རེད་ཟེར་བ། Was trifft diese Situation zu? རེད་བ། འདི་གི་གནས་སྟངས་ལ་ག་རེ་མཐོང་གི་འདུག་གནས་སྟངས་ག་རེ་རེད་ཤག་ད། གནས་སྟངས་ག་རེ་རེད་ཤག་ཟེར་ན་དེ་ལ་དེ་ལམ་ཁ་བཀག་ཚར་འདུག་བ། འདི་མོ་ཊ་འདི་ད་ག་རང་འདི་ཁོ་ལ་འདི་མཉམ་པོ་ལ་ནི་རྒྱང་རིང་ཞིག་Abstand དེ་འོ་རེད་བ། Abstand ད་འདི་བྱེད་དུས་ག་ལ་འདི་མོ་ཊ་འདི་ནོར་ག་ཅིན་ཁོ་ཐིག་སེར་པོ་ག་ལ་བཀག་འོ་ཐུག་གི་འདུག་བ། ག་དུས་ན་ ཐིག་སེར་པོ་འདི་Publikum་ག་ཅིག་ཆགས་བསྡད་ཡོད་རེད། Publikum་ལ་ང་ཚོ་གི་མི་མང་ག་ཅིག་འགྲོ་ས་དེ་ལ་ང་ཚོ་ལམ་ཁ་བཀག་ཆོག་གི་ཡོད་མ་རེད། མོ་ཊ་བཏང་མཁན་གྱི་མི་མང་དེ་དབང་ཆ་ཡོད་དེ་དེ་ག་ལ། ཨོ་ཁེ། ད་འདི་ན་ལ་ལབ་ཀྱི་འདུག Das grüne Fahrzeug darf nicht auf den Fußgängerstreifen anhalten. མོ་ཊ་ལྗང་གུ་དེ་མོ་ཊ་དེ་ལྗང་གུ་དེ་Fußgängerstreifen་ལ་བཀག་ཆོག་གི་མ་རེད། Das grüne Fahrzeug darf auf den Fußgängerstreifen anhalten. དེ་མོ་ཊ་ལྗང་གུ་དེ་Fußgängerstreifen་ལ་བཀག་ཆོག་གི་རེད། Das blaue Fahrzeug darf neben der Haltlinie, neben der haltverbotenen Linie anhalten. རེད་བ། ད་དེ་འདིར་ད་ང་ཚོ་གི་neben Haltlinie ཅིག་འདུག་བ། འདི་གི་འགྲམ་ལ་བཀག་ཆོག་གི་རེད་རེད་བ། ད་འདི་ན་ལས་ད་འདི་ག་རེ་རེད་ཟེར་ན་མོ་ཊ་ལྗང་གུ་དེ་ག་ས་ལྗང་གུ་དེ་ད་རང་ནོར་བ་རེད། Fußgängerstreifen anhalten བྱེད་ཆོག་གི་ཡོད་མ་རེད། འདི་ན་ཞིག་གི་ད་འདི་མོ་ཊ་གི་ཀོ་ལོན་ལབ་ཀྱི་རེད་བ། ཀོ་ལོན། ཀོ་ལོན་ལ་ཨ་འདི་ལ་ཨ་འདི་བསྡད་ཡོད་དུས་ག་ལ་ཨ་ནི་བེ་ད་Stau ཅིག་བསྡད་ཡོད་དུས་ག་ལ་ཨ་ནི་Haltlinie verboten གི་འགྲམ་ལ་བསྡད་ཆོག་གི་རེད། ཡིན་ནའི་ག་བྱེད་ཆོག་གི་མ་རེད་ཟེར་བ་ཡིན་ན། ཨ་ནི་Haltlinie ལ་verboten ལ་མ་བཀག་ནས་འདི་ནས་མར་བབས་ཡ་དང་མར་བྱོལ་ཡ་དང་ཡང་མིན་ན་ཕར་ཚུར་ཡི་ཅ་ལག་ཅིག་སྐྱེལ་ག་འགྲོ་ཡ་དང་མགྱོགས་པོ་མགྱོགས་པོ་དེ་བྱེད་ཡ་ཅིག་དེ་གང་ལྟར་མ་ལྟར་འདི་ག་ལ་བཀག་ཆོག་གི་མ་རེད། ཡིན་ནའི་ཁོ་Stau ལ་བསྡད་བྱེད་དུས་ག་ལ་དེ་བསྡད་ཆོག་གི་རེད་ཟེར་བ། ཨོ་ཁེ། ད་der seitliche Abstand von Fahrzeug zum rechten Trottoirrand beträgt 1,5 Meter. Der Fahrer des blauen Wagen darf hier. ད་འདི་འདུག་བ། ད་འདི་ད་གིན་ལབ་སོང་བ། འདི་ནི་མེ་ཊར་1་དང་50་ས་ཆ་སྟོང་པ་དགོས་ཀྱི་རེད། དེ་ཡིན་ཙང་མོ་ཊ་སྔོན་པོ་འདི་དེ་ལ་Parking བྱེད་ཆོག་གི་རེད་པས། A ནང་ལོགས་ལ་nicht parkieren། B ནང་ལོགས་ལ་parkieren། རེད་བ། Personen ein- und aussteigen lassen། མི་ཡར་མར་ཐོན་ཡ་དང་མི་ཡར་མར་འཛུལ་ཡ་དང་འདི་བྱེད་ཆོག་གི་རེད། ད་འདི་ནང་ལོགས་ལ་parkieren བྱེད་ཆོག་གི་ཡོད་མ་རེད་ཟེར་བ། ག་ཅི་ལབ་ན་ཁོ་འདི་མེ་ཊར་གཅིག་འདི་ཁོ་རང་Trottoir ཁོ་རང་མེ་ཊར་1་དང་50་མ་གཏོགས་མི་འདུག་བ། ཁོ་ག་ཅི་འདི་བྱེད་དུས་ག་ལ་སེན་ཊི་མི་ཊར་ཕལ་ཆེར་30་ཟ་ཚར་འདུག་བ། འདི་བྱེད་དུས་ག་ལ་1 Meter་20མ་གཏོགས་ཆགས་ཀྱི་མི་འདུག་བ། འདི་བྱེད་དུས་ག་ལ་ཁོ་ནོར་དེ་རེད་ཟེར་བ། ཨོ་ཁེ། འདིའི་རྗེས་ལ། དེ་ནང་བཞིན་Personen ein- und aussteigen། མི་ཡར་མར་འཛུལ་ཡ་འདི་བྱེད་ཆོག་གི་རེད་ཟེར་བ། ཡིན་ནའི་parkieren བྱེད་ཆོག་གི་ཡོད་མ་རེད་ཟེར་བ། འདི་བྱེད་དུས་ག་ལ་འདི་འདྲའི་གི་གནས་སྟངས་ལ་མི་མར་ཕར་ཡར་འཛུལ་དེ་བྱས་ནས་འགྲིག་གི་ཡོད་རེད། ཡིན་ནའི་parkieren བྱེད་ཆོག་གི་ཡོད་མ་རེད་ཟེར་བ། ཨོ་ཁེ། ད་འདི་འདྲའི་གི་གནས་སྟངས་ལ་Was gilt beim Fußgängerstreifen རེད་བ། Ich darf kurzfristig Fußgängerstreifen halten. ང་དུས་ཚོད་ཐུང་ཐུང་ཅིག་རིང་ག་ལ་Fußgängerstreifen ལ་བཀག་ཆོག་གི་རེད་ཟེར་བ། Wenn der Verkehr stockt། གལ་སྲིད་མོ་ཊ་ཚང་མ་འགག་བསྡད་ཡོད་ན། B ནང་ལོགས་ལ། Ich darf Fahrzeug, die vor einem Fußgängerstreifen halten, nicht überholen. ངེད་ཀྱིས་བཀག་ཆོག་གི་རེད། ཡིན་ནའི་überholen བྱེད་ཆོག་གི་མ་རེད་ཟེར་བ། Ich muss vor einem Fußgängerstreifen besonders vorsichtig fahren und also nötigenfalls anhalten. ང་དཔེ་གཟབ་གཟབ་བྱས་ནས་བཏང་འགྲོ་དགོས་ཐུག་གི་རེད། གནད་འགག་ཐུག་སོང་ན་ངས་བཀག་དགོས་ཐུག་གི་རེད་ཟེར་བ། དེ་བྱེད་དུས་ག་ལ་འདི་ནང་ལོགས་ལན་ཏག་ཏག་འདི་ག་རེ་རེད་ཟེར་ན། Ich darf Fahrzeug, die, also die vor dem Fußgängerstreifen halten, nicht überholen. Vor die Fußgängerstreifen ལ་ང་བཀག་ཆོག་གི་རེད་ཟེར་བ། Fußgängerstreifen, vor die Fußgänger ལབ་ན། Fußgänger དེ་དང་vor དེ་འདི་ཆགས་དེ་རེད། vor དེ་འདི་ཆགས་དེ་རེད་བ། ག་ལ་བཀག་ཆོག་གི་རེད། ཡིན་ནའི་überholen བྱེད་ཆོག་མ་རེད་ཟེར་བ། ག་ཟེར་ན་Fußgänger དེ་སྟོང་པ་བཞག་དགོས་ཀྱི་རེད་བ། འོ་འདི་ལན་འདི་བྱ་རྒྱུ་ར། འདི་ནང་བཞིན་གྱི། Ich muss vor einem Fußgängerstreifen besonders vorsichtig fahren und also nötigenfalls anhalten. Fußgängerstreifen ལ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་ཡོད་མ་རེད། སོ་སོ་གིས་གཟབ་གཟབ་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་རེད། འདི་མ་ཚད་པའི་མི་འདི་འདྲའི་གི་འགྲམ་ཉེ་འགྲམ་འདི་འདྲ་སླེབས་སོང་ན་བཀག་དགོས་ཐུག་གི་རེད་བ། དེ་ཡིན་ཙང་nötigenfalls anhalten། ཨ་ནི་ཛ་དྲག་ལ་ངས་བཀག་དགོས་ཐུག་གི་རེད་ཟེར་བ། ད་འདི་ནང་ལ་དྲི་བ་བཅུ་པ་དང་། Das Parkieren eines Motorrad in diesem Parkfeld ist erlaubt. ད་འདི་མོ་ཊ་བཞག་ས་པོ་མོ་ཊ་བཞག་ས་རེད་འདུག་ཨ། ཡ་ད། ཡིན་ནའི་འདི་ལ་སྦག་སྦག་ཅིག་བཞག་བཞག་འདུག་བ། འདི་ཅིག་བཀག་ཆོག་གི་རེད་པས་རེད་བ། Das Parkieren eines Motorrad in diesem Parkfeld ist verboten. མོ་ཊ་བཞག་ས་ལ་སྦག་སྦག་བཞག་ཆོག་གི་མ་རེད་ཟེར་བ། འདི་བྱེད་དུས་ག་ལ། འདི་ག་རེ་རེད་ཟེར་ན་རྣམ་པ་ཚོ་འདི་མཐོང་གི་འདུག་བ། འདི་མོ་ཊ་གཅིག་གི་ཁོ་རང་གི་ཐོབ་ཐང་ཡོད་དུས་ག་ལ་མོ་ཊ་མ་གཏོགས་སྦག་སྦག་བཀག་ཆོག་གི་མ་རེད་བ། འདི་ཡིན་ཙང་འདི་ནོར་བ་རེད་ཞུ་ཡི་རེད་བ། Genügt es beim Verlassen des Fahrzeugs, diese nur gegen die Benutzer durch die Unbefugte zu sichern ཅེས་འདུག་བ། ད་མོ་ཊ་དེ་འདྲ་བཞག་ཡོད་དུས་ག་ལ་ཨ་ནི་ག་ས་དཔེ་ཆ་བཞག་པ་ཡིན་ན་ཡ་durch die བ་ག་ས་འདི་genug ཅིག་འགྲིག་གི་རེད་ཟེར། Beim Verlassen des Fahrzeugs diese nur gegen die Benutzer durch die Unbefugt sichern། ད་བརྟན་པོ་བཞག་ཡ་ཆེད་དུ་བྱས་རེད་བ། དཔེ་ཆ་བཞག་ན་ཡང་འགན་འདྲ་བོ་དེ་འདྲ་ཡོད་པ་ཡིན་ན་རེད། ག་རེ་ཡིན་ན་བརྟན་པོ་བཞག་ཡ་ཆེད་དུ་གི་ག་རེ་བྱེད་ག་རེ་ལ་སྡང་གི་ཡོད་རེད། ཡ། durch die Wegnahme des Zündschluss, also Zündungsschlüssel བྱས་རེད་བ། ཡ། auf der öffentlichen Parkplatz. Nein, es muss gegen die Wegrolle gesichert werden བྱས་རེད་བ། ད་དཔེ་ཆ་བཞག་ན་ཡ། durch die Wegnahme des Zündschlüssel བྱས་རེད་བ། Zündschlüssel ལབ་དུས་ག་ལ་དཔེ་ཆ་འདི་ཟེར་ད་མོ་ཊ་ཡ་འདི་ལྡེ་མིག་འདི་རྒྱག་བཞག་པ་ཡིན་ན། ཁོ་ནི་འདི་ཆགས་བསྡད་ཀྱི་རེད་བ། མ་རིག་མ་རེད་བ། ཡ། auf der öffentlichen Parkplatz ཡ་ནི་མོ་ཊ་གི་ཨ་ནི་མི་མང་གི་མོ་ཊ་པརྐ་བྱེད་ས་ཅིག་ར། Nein, es muss gegen die Wegrolle gesichert werden བྱས་རེད་བ། མ་རིག་ཡ་ཆེད་དུ་གི་འདི་བཀག་དགོས་ཀྱི་རེད། འདི་ནང་ལོགས་ལ་ལན་འདི་ད་ལྟ་ག་རེ་རེད་ཟེར་ན། ག་རེ་རེད་ཟེར་ན། གལ་སྲིད་མོ་ཊ་མ་རིག་ཡ་དེ་འདྲ་ཡོད་ན། Es muss gegen die Wegrolle gesichert werden། གལ་སྲིད་ག་ལ་བ་ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་ཨ་ནི་ Wegrolle gesichert ག་རེ་ག་རེ་ཡོད་རེད་ཟེར་ན། erster Gang རེད་བ། Handbremsen རེད་བ། དེ་ནང་བཞིན་གི་མོ་ཊ་འཁོར་ལོ་གི་ཨེ་འདྲ་བྱས་ནས་ད་དེ་ Trottoir འགྲོ་གིན་སྐོར་རྒྱག་ནས་དེ་བཞག་ཡ་རེད་བ། དེ་ནང་བཞིན་གི་ད་འདོད་འདི་མ་འདོད་ན་བ་ལ་ཅིག་ག་ལ་བ་དེ་རྡོ་བཞག་ཡ། ད་དེ་ནང་བཞིན་པ་ལ་སི་ཊིག་གི་ད་དེ་ཁའི་ལི་ཡོད་དེ་བཞག་ན་འགྲིག་གི་རེད་བ། འོ་ད་འདི་ག་འདྲ་མ་ད། ད་འདི་འདྲའི་གི་གནས་སྟངས་ལ་ཨ་ནི་འདི་འདྲའི་མ་ཡིན་པ་ཅིག་ར། འདི་འདྲའི་མ་བྱས་ཅིག་ག་རེ་བཞག་དགོས་ཀྱི་རེད་ཟེར་ན། མ་རིག་ཡའི་ཆེད་དུ་གི་འདི་འདྲ་བཞག་དགོས་རེད་ཟེར། Bei verlassenen Fahrzeugen, diese gegen die Benutzung durch die unbefugt, also unbefugte Sichern བྱས་ར། ད་ཅི་ག་ལ་རེད། སོ་སོ་གི་ཅིག་བསམ་བློ་མེད་པ་ཐོག་ནས་འདི་འདྲའི་གི་ག་རེ་ད་ག་ལ་ད་ཅི་མ་སྐྱོན་ཆ་མ་རྒྱག་ཆེད་དུ་ག་རེ་དགོས་ཀྱི་རེད་ཟེར་བ་ཡིན་ན། མ་རིག་ཡའི་ཆེད་དུ་གི་ཁོ་འདི་བཞག་དགོས་ཀྱི་རེད་ཟེར་བ། ད་འདི་ནང་ལོགས་ལ་ག་རེ་བྱས་དྲི་བ་བཅུ་གཉིས་ནང་། Wann, also wann bin ich berechtigt, auf diese gelb markierten Parkplätzen zu parkieren? རེད་བ། ད་ gelb markieren ན་ག་རེ་བྱས། དང་པོ་འདི་ལ་ P ལབ་ན་ Parking བྱས་རེད་བ། འདི་ལ་ཨ་ནི་མོ་ཊ་གི་ Behindert གི་མི་དབང་པོ་སྐྱོན་ཅན་གི་རྟགས་ཅིག་འདུག་བ། འདི་ལ་དབང་པོ་སྐྱོན་ཅན་རྟགས་འདུག་འདི་ལ་དབང་པོ་སྐྱོན་ཅན་རྟགས་འདུག་རེད་བ། འདི་ལ་ཨ་སོ་ད་འདི་ལ་ wann bin ich berechtigt ང་ལ་ཐོབ་ཐང་ག་དུས་ཡོད་རེད། Auf diese gelb markierten Parkplätzen zu parkieren. འདི་ད་འདི་སུ་ལ་ཐོབ་ཐང་ག་དུས་ང་ལ་ཐོབ་ཐང་ག་དུས་ཡོད་རེད་ཟེར་ན། Wenn ich gehbehindert bin གལ་སྲིད་ང་དབང་པོ་སྐྱོན་ཅན་ཡིན་པ་བྱས་ར། Und eine Parkkarte auf die behinderte Person mitzuführen. གལ་སྲིད་ད་དབང་པོ་སྐྱོན་ཅན་སུ་ཡོད་པ་ཡིན་ན་རེད། ཁོ་རང་གི་མོ་ཊ་ལ་འདི་ལ་རྟགས་དེ་བརྒྱབ་ཡོད་རེད། མཉམ་པོ་ལ་ཁོ་རང་ལ་ Ausweis ཅིག་ཡོད་རེད། Ausweis དེ་ཡོད་པ་ཡིན་ན་ Parkkarte ཅིག་ཡོད་རེད། Ausweis ཡོད་རེད། འདི་ཡོད་པ་ཡིན་ན་ཨ་ནི་ཕ་གི་ལ་བཞག་ཆོག་གི་རེད། Wenn ich eine gehbehinderte Person transportiert und begleitet. ངེད་ཀྱིས་མི་དབང་པོ་སྐྱོན་ཅན་ཅིག་འཁྱེར་གྱི་ཡོད་པ་བྱས། ཨ་ནི་མཉམ་པོ་ལ་ཁོ་ལ་རོགས་པ་བྱེད་དགོས་ཡོད་ན་བྱས་རེད་བ། Also welche eine Parkkarte für die behinderte Person mitführt. མི་དེ་གིས་ Parkkarte ཁྲིད་འགྲོ་དགོས་རེད། འཁྱེར་འགྲོ་དགོས་རེད། Wenn ich eine kurzzeitige Einkauf tätige, sowie den Güterumschlag. ཨ་ནི་ང་ཆུ་ཟེར་ག་ལ་ཅ་ལག་ཉོ་ཡ་ལ་འདི་ཁྱེར་ལ་འགྲིག་གི་རེད་ཟེར། ད་དང་པོ་དེ་ག་རེ་རེད་ཟེར་ན། སོ་སོ་གི་མི་ནད་པ་ཅིག་ཁྲིད་འགྲོ་གི་ཡོད་ཡ། འོར་འདི་བྱེད་གི་ན་ཡ་མི་ནད་པ་དེ་ལ་ཁོ་ཡིན་གཅིག་མིན་གཅིག་གི་ Parkkarte དགོས་ཀྱི་རེད་རེད་བ། Behindert གི་ Parkkarte དགོས་ཀྱི་རེད། དེ་ནང་བཞིན་གི་མི་ནད་པ་ཅིག་ཡོད་ན་ཡིན་པ་རེད་བ། འོ་འདི་བྱེད་དུས་ག་ལ་དྲི་བ་དྲིས་པ་འདི་ A དང་ B འདི་ཆགས་བསྡད་ཀྱི་འདུག་ཞུ་ཡ་རེད་བ། Müssen Sie Ihr Fahrzeug vor dem Verlassen sichern. རེད་བ། ཁྱོད་རང་གིས་མོ་ཊ་བཞག་ནས་འགྲོ་ཡོད་དུས་ག་ལ་བརྟན་པོ་བསྡད་ཡ་ཆེད་དུ་གི་ཁྱོད་རང་གིས་ཡིན་གཅིག་མིན་གཅིག་གི་འདི་བྱེད་དགོས་རེད་པས། Ja, gegen den Entwendung zum Wegrollen. མ་རིག་ཡ་ཆེད་དུ་བྱེད་དགོས་རེད། རེད་བ། Nur gegen das Wegrollen. མ་རིག་ཡ་ག་ས་མ་རྒྱབ་ཤིག་མ་རྒྱག་ཆེད། Nur gegen die Entwendung བྱེད་རེད་བ། ད་འདི་བྱེད་དུས་ག་ལ་ Wegrollen དང་ Entwendung འདི་མ་བྱེད་ཡ་ཆེད་དུ་བྱེད་དགོས་རེད་ཟེར། འདི་བྱེད་དུས་ག་ལ་གང་ལྟར་མ་ལྟར་ཨ་ནི་ Entwendung ད་དེ་མོ་ཊ་སྒོ་རྒྱག་དགོས་རེད། དེ་ནང་བཞིན་གྱི་མ་རིག་ཡ་ཆེད་དུ་འདི་ཚང་མ་དེ་སོ་སོ་གང་ལྟར་མ་ལྟར་སྒོ་བརྟན་པོ་རྒྱག་ཡ་ད་འདི་ཚང་མ་དེ་སོ་སོ་གི་བྱེད་དགོས་རེད་ཟེར་བ། ལན་འདི་ཡ་ད་བྱེད་རེད་བ། Muss beim Parkieren ein Gefälle Motorwagen-Handbremse zum Sichern des Fahrzeugs angezogen werden? Muss ཡིན་གཅིག་མིན་གཅིག་བྱེད་ར། Beim Parkieren, also Gefälle ལབ་ན་མ་སྐྱོ་དེ་བྱེད་ར། Motorwagen དང་ Handbremse ལག་པ་གི་ Handbremse དེ་འཐེན་དགོས་རེད་པས། Das Fahrzeug gezogen werden. Nein, nur stark Gefälle. གལ་སྲིད་གཡང་དེ་དཔེ་ད་དེ་ག་ལ་ད་མཐོན་པོ་ཞེ་པོ་ཅིག་ནི་བྱེད་དགོས་རེད། B ནང་ལ་ཡ། Nur Gang einlegen und Rad umschlagen genügen བྱེད་ར། ཨ་ནི་གེར་དང་པོ་ལ་བཞག་ཨ་ནི་འཁོར་ལོ་དེ་བསྐྱུར་རྒྱག་ན་འགྲིག་གི་རེད། དེ་ནང་ལོགས་ལ་ལན་ད་ལྟ་དེ་ག་རེ་རེད་ཟེར་ན། ག་དུས་ནས་ད་རང་ད་ལོ་མོ་ཊ་བཞག་ཡོང་དུས་ག་ལ་དང་པོ་ངེད་ལ་ gate་དང་པོ་ལ་བཞག་འདི་གི་རྗེས་ལ་ཨ་ནི་ག་ས་ལྡེ་མིག་གི་Zündschloss་དེ་མ་ལས་ཨ་ནི་Parkbremse་དེ་གཅིག་འདི་ནང་བཞིན་གྱི་ད་Handbremse་དང་ལག་པ་གི་བྷི་རེག་དང་འདི་ནང་བཞིན་གྱི་གེ་ཊི་དང་པོ་དེ་ཡིན་མིན་བཞག་ད་དེ་རིང་ཁ་སང་མང་ཆེ་ཨོ་ཊོ་མ་ཊིག་བཏང་གི་འདུག་ཨོ་ཊོ་མ་ཊིག་ལ་ཨ་ནི་P་ལ་བཞག་དགོས་ཀྱི་རེད་བ། འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡོད་རེད་བ། Okay. Wo dürfen Sie hier außerhalb markieren Parkfeld auf keinen Fall parkieren? Wo dürfen Sie außerhalb ཟེར་ས་ཆ་ཕྱི་ལོགས་ལ་ཨ་ནི་von markieren Parkfeld, also außerhalb von markieren ཐིག་མེད་ས་གི་Parkfeld auf keinen Fall parkieren དེ་གང་ལྟར་པརྐ་བྱེད་ཆོག་མ་རེད་ཟེར། མདོར་ན་པརྐ་བྱེད་ཆོག་མ་རེད། Auf der Hauptstraße außer Ort. Hauptstraße ལབ་དུས་ག་ལ་ཨ་ནི་ལམ་ཁ་ཆེན་པོ་ལ་གོ་ར། Auf der ས་ཆ་ཕྱི་ལོགས་ལ་པརྐ་བྱེད་ཆོག་གི་མ་རེད། Auf dem Trottoir ལ་ཊོ་ཊོ་ཝར་ལ་པརྐ་བྱེད་ཆོག་གི་མ་རེད་རེད་བ། Auf Nebenstraßen inner Ort. ཨ་ནི་ལམ་ཁ་ཟུར་གྱི་ལམ་ཁ་ཅིག་དང་inner Ort ལབ་ནི་ག་ལ་མི་བསྡད་ས་རེད་བ། Außer Ort ལབ་ནི་རྒྱལ་ས་གི་ཕྱི་ལོགས་རེད་བ། ཕྱི་ལོགས་རེད་བ། དེ་ནང་ལོགས་ལ་ལན་དེ་ད་ལྟ་དེ་ག་རེ་ཟེར་ན་auf dem Trottoir ལ་གང་ལྟར་མ་ལྟར་པརྐ་བྱེད་ཆོག་གི་མ་རེད་བ། ཨོ་ཀེ། འདི་ནང་བཞིན་གྱི་Hauptstraße གི་außer Ort ཡོད་ར། དེ་འདྲ་ལ་པརྐ་བྱེད་ཆོག་གི་མ་རེད་རེད་བ། ད་འདི་ནང་ལོགས་ལ་in dieser Situation, འདི་སི་ཅུ་ཨེ་ཤན་འདི་ག་རེ་རེད་ཟེར་ན་མོ་ཊ་བཏང་མཁན་གྱི་ཡིན་ཚ་ཡོད་ཤོག་གུ་ལ་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་ན་འདི་ས་ཆ་དེ་འདྲའི་ལྟ་ཡོད་དུས་ག་ལ་ལུས་རྩལ་འདྲ་བོ་ར་ཅིག་འདུག་ར། ཨོ་ཀེ། དེ་ལ་Fußgängerstreife འདུག་བ། Fußgängerstreife གི་རྟགས་ཅིག་འདུག་བ། ཨ་ནི་དེ་ལ་Fußgängerstreife ཅིག་ཨ་ནི་དེ་ལ་Halteverbot Linie ཡིན་ས་རེད་བ། ཨ་ནི་དེ་ལ་ཨ་ནི་འདི་འདུག་བ། ད་འདི་འདྲའི་གནས་སྟངས་ལ་ག་རེ་བྱེད་ཀྱི་རེད། Darf man zum Blaufahrzeug aufschließen, da sich keine Fußgänger in der Nähe befindet? ད་ཅི་བྱ་བ་ན་Blaufahrzeug དང་འདི་ལ་འདུག་ད་སོ་སོ་འདི་ནས་ཕར་ཡོང་གི་ཡོད་རེད་བ། ངེད་ཀྱི་མོ་ཊ་སྔོན་པོ་དེ་གི་རྐུབ་ལ་ཡར་སྦྱར་ཆོག་གི་རེད། ག་རེ་ཟེར་ན་འདི་ལ་མི་སུ་གཅིག་མཐོང་གི་མི་འདུག་བ། Man muss jeden Fall vor dem Fußgängerstreifen halten. ད་འདི་མོ་ཊ་སྒང་ལ་བསྒར་ཚར་བའི་གཞུག་གུ་ལ་ངེད་ཀྱི་མོ་ཊ་འདི་དེ་ལ་བཀག་དགོས་ཐུག་གི་རེད། རེད་བ། Darf man mit besonderer Vorsicht zum Blaufahrzeug anschließen. གཟབ་གཟབ་བྱས་ནས་Blaufahrzeug ལ་ཡར་སྦྱར་ནས་འདི་འདྲ་བྱས་ནས་ཡར་སྦྱར་བ་ཡིན་ན་འགྲིག་གི་རེད། རེད་བ། འདི་ན་ལན་ད་ལྟ་ག་རེ་རེད་ཟེར་ན། མོ་ཊ་འདི་སྒང་ལ་སོ་སོ་གི་རྩིས་རྒྱག་དགོས་རེད། དཔེ་ཆ་བཞག་ན་མོ་ཊ་སྔོན་པོ་འདི་དེ་ལ་བཀག་ཚར་བའི་རྗེས་ལ་འདི་ལ་ནི་འདི་གིས་འདི་གིས་བཀག་ན་འགྲིག་ས་ར། ག་ཟེར་ན་ང་ཡར་འགྲོ་བ་ཡིན་ན་འདི་Fußgängerstreife འདི་བཀག་གི་འདུག་བ་བསམ་བྱས་ར། གང་ལྟར་མ་ལྟར་Fußgängerstreife ལ་མི་བསྡད་ཆོག་གི་མ་རེད་ར་བ། ཨོ་ཀེ། Wo dürfen Sie außerhalb von, also markierte Parkfelder auf keinen Fall parkieren? ད་ད་གིན་དེ་དྲི་བ་འདྲ་བོ་འདྲ་བོ་རེད་ཤག་རེད་བ། པར་ལ་ལྟ་ནས་ནི་ཡིག་ཚད་བཏང་མཁན་ཡིན་ན་གཟབ་གཟབ་བྱེད་རེད་བ། འདི་ནང་ལོགས་ལ་ག་རེ་ག་རེ་ཡོད་མེད་བརྗོད་རེད་བ། A ནང་ལོགས་ལ་näher als 20 Meter རེད་བ། ད་འདི་ངས་འདི་བྱེད་བྱེད་རེད། Wo dürfen Sie außerhalb markieren ཐིག་མེད་ས་ལ་ནམ་ཡང་པརྐ་བྱེད་ཆོག་མ་རེད་ལབ་བརྗོད་རེད་བ། འདི་ག་དུས་རེད་ཟེར་ན་ད་གིན་འདི་ངའི་ནང་ལ་ཐིག་མེད་ས་ནང་ལ་ཨ་ནི་ཊོ་ཊོ་ཝར་ལ་པརྐ་བྱེད་ཆོག་མ་རེད་ལབ་སོང་བ། ད་འདི་ནང་ལོགས་ལ་ཐིག་མེད་ས་ལ་ག་བ་ལ་པརྐ་བྱེད་ཆོག་མ་རེད། Näher als 20 Meter von Bahnübergängen. རེ་ལི་གི་ལྕགས་ལམ་གྱི་ཉེ་འགྲམ་ལ་མི་ཊར་20དགོས་ཀྱི་རེད། Auf den Brücken ཟམ་པ་སྒང་ལ་པརྐ་བྱེད་ཆོག་མ་རེད། Auf Hauptstraßen inner Ort ལམ་ཁ་ཆེན་པོ་གི་ལམ་ཆེན་གྱི་ནང་ལོགས་དེ་ལ་བྱེད་ཆོག་གི་མ་རེད་ཟེར་བ། དེ་བྱེད་དུས་ག་ལ་ལན་ཏག་ཏག་དེ་ག་རེ་རེད་ཟེར་ན་ཟམ་པ་སྒང་ལ་དུས་ནམ་ཡང་པརྐ་བྱེད་ཆོག་གི་མ་རེད་ཟེར་བ། དེ་བྱེད་དུས་ག་ལ་དེ་ཚོ་གཟབ་གཟབ་བྱེད་རེད་བ། ག་ཟེར་ན་འདི་ངའི་པར་དང་ད་ལྟ་པར་དེ་འདྲ་བོ་ར་བྱེད་འདུག་བ། འདི་ནང་བཞིན་གྱི་རེ་ལི་གི་ལྕགས་ལམ་ལ་མི་ཊར་20ལྔའི་ཡང་མིན་ན་མདུན་ལ་ཡང་མིན་ན་རྒྱབ་ལ་གང་ལྟར་མ་ལྟར་མི་ཊར་20ཡིན་གཅིག་མིན་གཅིག་བཞག་པ་རེད་བ། ད་ད་གིན་ང་ཚོ་གི་ད་གིན་ནི་ད་སྦྱངས་པ་ནང་ལོགས་ནས་ག་རེ་ག་རེ་ཁྱད་པར་སླེབས་སོང་ལབ་ད། རེ་ལི་གི་ལྕགས་ལམ་ལ་མི་ཊར་20། Fußgängerstreife ལ་མི་ཊར་5ཆགས་སོང་བ། དེ་ཚོ་དེ་སེམས་པར་ཤར་ན་ཕན་གྱི་ཡོད་རེད་བསམ་གྱི་འདུག་བ། Okay, wie viele Platz müssen Sie Fußgänger wenigstens frei bleiben? ག་ཚོད་བར་དུ་སོ་སོ་གི་རྒྱང་རིང་སང་བཞག་པ་རེད། དཔེ་ཆ་བཞག་ན་འདི་ནི་ཕུ་འདི་བར་ལ་ག་ཚོད་སྟོང་པ་དགོས་ཀྱི་རེད། Wenn Sie auf Trottoir ein- und aussteigen lassen von Personen oder Güter umschlagen anhalten wollen. མི་ཡར་མར་འཛུལ་ཡ་རེད། དེ་ནང་བཞིན་གྱི་ཅ་ལག་ཡར་མར་ལོག་ཡ་ནི་མི་ཊར་ག་ཚོད་བཞག་དགོས་ཀྱི་རེད། རེད་བ། དེ་བྱེད་དུས་ག་ལ་1,5, 1 Meter, 2 Meter. ད་འདི་ལན་ཏག་ཏག་དེ་ག་རེ་རེད་ཟེར་ན་1,5 Meter ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད། རེད་བ། 1,5 Meter མེད་ན་འགྲིག་གི་ཡོད་མ་རེད། རེད་བ།